བློ་སྦྱོང་དོན་བདུན་མའི་ཁྲིད། ད་འདི་བཀའ་གདམས་པའི་ཁྲིད་དེ་དཔེ་མ་སྲིད་མང་པོ། དེ་ནི་ཁྲིད་ཀྱི་ག་རེ་ཟེར་དགོས་རེད། ཚན་པ་མང་པོ་ཅིག་དེ་ཡིན་དུས་ཀ་ན་ད་གང་ག་མ་ཞུ་ཤེས་ཀྱི་ཡང་མི་འདུག་ལ། དེ་ནི་ཞུ་ཡག་གི་དུས་ཚོད་དེ་ཚོ་ཉུང་ཉུང་བྱས། དེ་ནི་མ་གཞི་སྤྱི་བཏང་ནས་སྔས་མ་ནས་གསུང་སྟངས་ལ་ཁྲིད་ཀྱི་ད་གཙོ་བོ་ཁ་ཤས་ཅིག་ཚུར་ག་རེ་ཟེར་དགོས་རེད། སྐྱོར་སྦྱང་འདྲ་པོ་དེ་ཡར་ཕུལ། དེ་ནས་དེ་དང་དེའི་སྐབས་སུ་ཁྲིད་གཞན་དག་ནས་ཚུར་ད་འཆད་པ་པོ་གིས་མ་གང་ཤེས་ཤེས་དེ་མ་ཅིག་དེ་འདྲའི་བསྡུས་སུ་བསྡུས་སུ་དེ་འདྲའི་གནང་། དེ་ནས་ཁྲིད་ལུང་བྱས་ནས་ད་དེ་གི་ཁྲིད་ཀྱི་གོ་ཆོད་པ་འདྲ་པོ་ཅིག་བྱས་ནས་དེ་འདྲའི་གི་ཕྱག་སྲོལ་ཡོད་ས་རེད། ད་དེ་འདྲའི་རང་ང་ཚོ་ད་ལན་ཡང་དེ་འདྲའི་རང་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་ཁ་སང་གི་བློ་སྦྱོང་དོན་བདུན་མའི་ ཁྲིད་རྐང་ད་ལྔ་པ་དེ་ཡིན་ས་ཡོད། བློ་སྦྱངས་པའི་ཚད་ཟེར་ནས། དེ་ནས་སྤྱི་བཏང་བློ་སྦྱང་འདི་རིགས་འདི་སྐོར་དེ་དཔེ་མ་སྲིད་ད་ལྟ་ཞུས་པ་ནང་བཞིན་ཧ་ལས་པ་གི་རྒྱས་པ་དེ་འདྲ་གསུངས་འདུག་ག་ས་ག་ས་ནས། དེ་ད་རིང་འདི་བཀའ་གདམས་ཀྱི་ཙམ་ཅིག་མ་རེད། སང་ཉིན་གནངས་ཉིན་བཀའ་བརྒྱུད་ཀྱི་སྐབས་སུ། ས་སྐྱའི་སྐབས་སུ། ཞི་བྱེད། དེ་ནས་སྦྱོར་དྲུག་རྙིང་མ་གང་ག་ལ་ཡང་བློ་སྦྱོང་དེ་དང་བསྟུན་པའི་གི་བློ་སྦྱོང་ཅིག་ཏན་ཏན་སླེབས་ཀྱི་ཡོད་ཀྱི་རེད། དེ་ནས་སྤྱི་བཏང་དུས་རྒྱུན་ང་ཚོས་ཆོས་བྱེད་མཁན་སུ་ཡིན་ན་ཡང་། དེའི་སྟེང་ནས་ད་ཆོས་ཤེས་མཁན་ཟེར་བ་རེད་ད། ཆོས་ཀྱི་དབུ་ཁྲིད་ཟེར་བ་རེད་ད། ཡང་ན་ཆོས་ཀྱི་དགེ་རྒན། མཁན་པོ་ཟེར་གྱི་འདྲ་དང་བླ་མ་ཟེར་གྱི་འདྲ་དང་སྤྲུལ་སྐུ་ཟེར་གྱི་འདྲ་བ་དེ་ཚོ་ལ་ད་ཡོན་ཏན་ཆོས་དགེ་བའི་བཤེས་གཉེན་གྱི་ཡོན་ཏན་འདྲ་ཅིག་མ་སོང་ན་ད། སྤྱི་བཏང་ཐེག་པ་རིམ་པ་སོ་སོ་ནས་གསུངས་ཡོད་རེད་དེ། ཡིན་ན་ཡང་ད་ཡོན་ཏན་འདྲ་པོ་ཅིག་མ་ཚུར་དུ་སྤོམ་སྤོམ་བྱས་ནས་བཤད་པ་ཡིན་ན། མཁས་བཙུན་བཟང་པོའི་ཡོན་ཏན་ཟེར་ད་གསུམ་བཤད་ཡ་ཡོད་རེད། དེ་ནས་དེའི་གནད་འགག་ཆེན་པོ་ཞེ་དྲག་ཡིན་ས་རེད། དེ་རབ་ཏུ་བྱུང་ན་དེ་ནས་གསུམ་ཀ་ངེས་པར་དུ་དགོས་ཡ། དེ་ནས་ཆོས་བྱེད་མཁན་གྱི་གང་ཟག་དེ་གིས་ག་རེ་བཤད་བྱེད་ཀྱི་ཆོས་དེ་ག་ཚོད་ཡིན་ན་ཡང་མཁྱེན་པའི་གི་མཁས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་འདྲ། དེ་འདྲའི་མེད་ན་དེ་ནས་ཉན་མཁན་གྱི་གང་ཟག་དེ་ཚོ་ལོག་པའི་ལམ་ལ་ཁྲིད་པ་དང་ལམ་ནོར་བ་དང་དེ་འདྲ་ལ་ཁྲིད་པའི་ཉེན་ཁ་ཏན་ཏན་ཡོད་ཚོད་རེད། དེ་ཡིན་དུས་ག་ན་མཁས་པའི་གི་ཡོན་ཏན་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། དེ་ནས་ད་མཁས་པ་ཞེ་དྲག་རེད་མ་ཐུབ་ན་ཡང་ད་དེ་ནི་བཙུན་པ་དེ་ངེས་པར་དུ་དགོས་ཀྱི་ཡོད་པ་འདྲ། མཁས་པ་དེ་ག་ཚོད་རང་བྱུང་མ་ཐུབ་ན་བཙུན་པ་དེ། དེ་ནས་བཙུན་ཟེར་དུས། ད་དོན་དག་རྡོག་རྡོག་འདྲ་ཅིག་མར་བཤད་བཞག་པ་ཡིན་ན། རང་གིས་མར་ག་རེ་བཤད་ན་ཡང་བླང་དོར་གྱི་གནས་ག་རེ་བཤད་ན་ཡང་དེ་རང་གིས་ཡང་ཉམས་སུ་ལེན་ཐུབ་མཁན་ཅིག་དེ་མ་གཏོགས་དེ་ནས་འཇིག་རྟེན་པའི་ཁ་དཔེ་ནང་ཡོད་རེད་བ། ཤ་མ་ཟ་གསུང་མཁན་ཡང་བླ་མ་རེད། ཆང་མ་འཐུང་ཟེར་མཁན་ཡང་བླ་མ་རེད། ཤ་ཟ་མཁན་ཡང་བླ་མ་རེད། ཆང་འཐུང་མཁན་ཡང་བླ་མ་རེད། རང་གིས་མར་བཤད་པ་དེ་རང་གིས་ཚུར་ག་རེ་ཟེར་དགོས་རེད། ཉམས་སུ་ལེན་མ་ཐུབ་མཁན། ད་དེ་ཙམ་གྱིས་མ་རེད། སྤྱི་བཏང་ད་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཡང་ན་སོ་ཐར་བྱང་སེམས་སྔགས་ལ་སོགས་པ་ད་ཚུལ་ཁྲིམས་སོ་སོ་གསུངས་ཡོད་རེད། དེ་ཚོ་སྲུང་ཐུབ་མཁན་གྱི་བཙུན་པ་དེ་ངེས་པར་དུ་དགོས་ཀྱི་ཡོད་པ་འདྲ། ད་དེ་ལས་ཀྱང་ མཁས་པ་དང་བཙུན་པ་ལས་ཀྱང་རྩ་ཆེ་བ་དེ་བཟང་པོའི་ཡོན་ཏན་དེ་ཡིན་པ་འདྲ། ད་མཁས་པ་ཞེ་དྲག་ཞེ་དྲག་མེད་ན་ཡང་། བཟང་པོ་ཞེ་དྲག་ཞེ་དྲག་མེད། གང་ཟེར་བཙུན་པོ་ཞེ་དྲག་ཞེ་དྲག་མེད་ན་ཡང་། བཟང་པོ་དེ་ཡོད་པ་ཡིན་ན་ཏན་ཏན་ཕན་གྱི་ཡོད་པ་འདྲ། དེ་ཅིག་སློབ་མ་ཚོ་ལ། དེ་ལྟར་རྗེས་འཇུག་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་པ་འདྲ། བཟང་པོ་གི་ཡོན་ཏན་དེ་ཡོད་པ་ཡིན་ན། དེ་ནས་མཁས་པ་ཟེར་མཁན་དེ་ཅིག་བཟོ་རྒྱུ་རེ་ཡོད་པ་མེད་འགྲོ། ཅིག་སློབ་སྦྱོང་འདྲ་བྱས། དཔེ་ཆ་འདྲ་ལྟ། དེ་ནས་ཅིག་བློ་ལ་བཟུང་། དཔེ་ལྟ་འདྲ་བྱས། ཅིག་སློབ་སྦྱོང་འདྲ་བྱས་ཡ་ཡོད་ས་རེད། རང་རང་སོ་སོས། དེ་བཙུན་པ་དེ་ཡང་ད་ཅིག་ག་ཚོད་ཡིན་ན་ཅིག་ད་རང་རང་སོ་སོ་རིག་པ་བསྒྲིམས་ནས། དེ་ནས་ཁྲིམས་བསྡམས་ནས་ད་ཅིག་བཟོ་ཡ་ཡོད་རེད། ད་བཟང་པོའི་ཡོན་ཏན་དེ་བཟོ་སྟངས་བཟོ་ཡ་དེ་དཀའ་ལས་ཁག་པོ། སྦྱང་འོང་བརྗོད་ཡ་ཞེ་དྲག་ཞེ་དྲག་མེད་དེ་མཁན། དེ་དེ་བཞིན་དུས་གང་ན། ད་བཟང་པོའི་ཡོན་ཏན་དེ་བཟོ་བར་བྱེད་པ་ལ། དེ་ནས་གཙོ་བོ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་། བློ་སྦྱང་བྱེད་ཡ་དེ། བཟང་པོ་གི་ཡོན་ཏན་དེ་སྒྲུབ་དགོས་ཀྱི་ཡོད་ན། དེ་ནི་བློ་སྦྱང་བྱེད་དགོས་ཀྱི་རེད། དེ་འདྲའི་ད་བླ་མ་ཚོས་དེ་འདྲ་གསུང་བ་ངས་གོ་མྱོང་། དེ་ནི་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་མང་པོ་ཡོད་རེད། དེ་བླ་མ་ཚོ་གི་མཚན་ནས་བོས་ཡོང་དུས་ག་ན། དེ་ནི་ཕྱག་རྒྱ། ཕྱག་ག་རེ་ཟེར་དགོས་རེད། ཕྱག་རྒྱ་དེ་འདྲའི་ག་རེ་ཟེར་དགོས་རེད་ད། སྤྱི་བོའི་གཙུག་ཏུ་བཀོད་ཡ་དང་དེ་འདྲའི་གནང་གི་ཡོད་པ་འདྲ། བླ་མ་ཚོ་གི་མཚན་བོས་ཡོང་དུས། ཡིན་ན་ཡང་བླ་མ་གསེར་གླིང་པ་ཟེར་མཁན་དེ་མཚན་རེ་རེ་བོས་ཡོང་དུས་ག་ན་ཕྱག་སྤྱི་བོ་ལ་ཡ་སྤྱི་གཙུག་ཏུ་སྦྱར་བཤུམ་དེ་འདྲ་གནང་གི་ཡོད་རེད། དེ་ནས་སློབ་མ་ཚོ་གིས་ཁྱེད་དེ་ནས་བླ་མ་གཞན་དག་དེ་ཚོའི་མཚན་བརྗོད་དུས་ག་ན་ཕྱག་རྒྱ་རེ་ཏོག་ཙམ་སྦྱར། བླ་མ་གསེར་གླིང་པ་དེ་མཇལ་ཡོང་དུས་ག་ན་དེ་ནི་དཔེ་མ་སྲིད་ཀྱི་དམིགས་བསལ་གྱི་ཁྱེད་དེ་ནི་གཟབ་གཟབ་བྱས་ནས་ཕྱག་སྤྱི་བོའི་གཙུག་ཏུ་ཕྱག་རྒྱ་སྤྱི་བོའི་གཙུག་ཏུ་བཅའ། བཤུམ་དེ་འདྲ་བྱེད་ཀྱི་འདུག་ག་རེ་ཡིན་ན་ཟེར་ཞུ་དུས་འདི་གསེར་གླིང་པ་དེ་འདིར་ད་ང་རང་ཚོའི་ག་རེ་ཟེར་བ་རེད། ཨིན་ཌོ་ནེ་ཤི་ཡ། ཨིན་ཌོ་ནེ་ཤི་ཡའི་གསེར་གླིང་ད་དེ་ནས་བྱོན་པའི་བླ་མ་དེ། དེ་ངས་ད་ལྟ་དམིགས་བསལ་ཞུ་དགོས་དེ་ག་རེ་ཟེར་ན་ང་རང་ཚོས་ད་སྔས་མ་ཨིན་ཌོ་ནེ་ཤི་ཡ་ཟེར་མཁན་དེ་ཚོ་ནང་པའི་གི་རྒྱལ་ཁབ་རེད། དེ་ང་ཚོས་ངོ་ཤེས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད། གང་བྱས། བླ་མ་གསེར་གླིང་པ་དེ། དེ་ནས་ཁྱེད་དཔེ་རྩ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ཞུ་དུས། འོ་ང་ལ། དེ་ནས་ཏོག་ཙམ་སེམས་བཟང་པོ་ཡོད་པ་དེ། ཁོང་གི་བཀའ་དྲིན་ཡིན། ང་ལ་སེམས་བཟང་པོ་འབྲིང་ཙམ་ཞིག་ཡོད་གསུངས་ཡོད་རེད་བ། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ང་ལ་སེམས་བཟང་པོ་འབྲིང་ཙམ་ཞིག་ཡོད་པ་དེ་བླ་མ་གསེར་གླིང་པ་གི་བཀའ་དྲིན་ཡིན། དེ་འདུག་ག་ལ་བཟང་པོ་དེ་དཔེ་གནད་འགག་ཆེན་པོ་ཡིན་པ་དང་། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཚམས་མཚམས་ན་དབུ་སྙུང་དུས། དབུ་འདྲ་སྙུང་། རྒྱབ་འདྲ་དེ་འདྲ་སྙུང་དུས་ག་ན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ། དེ་ནས་སྨན་ལ་སོགས་པ་དེ་འདྲ་བཞེས་ནས་མ་ཕན་དུས་འོ་ད་འབྲོམ་སྟོན་པ་ལ་ཁྱོད་ཀྱི་ལག་པ་དེ་ངའི་མགོ་ལ་ཏོག་ཙམ་བཞག་རོགས་བྱེད་ཟེར་གྱི་འདྲ་དང་གཅིག་རྒྱབ་ལ་བཞག་རོགས་བྱེད་དེ་འདྲ་གསུང་གི་ཡོད་རེད་ཟེར། ཁྱོད་ལག་པ་དེ་ངའི་ལ་ཅི་རེད་ཟེར་ན་ཁྱོད་མི་སེམས་བཟང་པོ་རེད། སེམས་བཟང་པོ་གི་མི་དེ་གི་ཐུག་ན། དེ་ནས་སྨན་མཆོག་ཏུ་གྱུར་པ་དེ་གིས་དེ་ནས་མགོ་ན་ཡ་དང་དེ་འདྲ་ང་ཡང་དྲག་གི་འདུག་གསུང་བ་རེད་ཟེར། དེ་འདུག་ག་ན་དེ་ནས་སེམས་བཟང་པོ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ། དེ་ནས་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་ཀུན་བཟང་བླ་མའི་ཞལ་ལུང་ནང་ན་གསུངས་ཡོད་རེད། ད་དཔེ་མ་སྲིད་ཀྱི་སེམས་བཟང་པོ་དེ་གནད་འགག་ཆེན་པོ་ཡིན་ཟེར་ནས། ད་དེ་དང་དེ་བྱེད་དུས་ག་ན་བཟང་པོ་གི་ཡོན་ཏན་དེ་གལ་ཆེ་ཤོས་དེ། དེའི་ནང་ནས་ང་ཚོ་ད་ཕ་ག་རེ་ཟེར་དགོས་རེད། ཆོས་ཀྱི་དབུ་ཁྲིད་ཟེར་དགོས་རེད། བླ་མ་དགེ་བའི་བཤེས་གཉེན་ཟེར་མཁན་འདྲ་དང་མཁན་པོ་ཟེར་མཁན་འདྲ་དང་སྤྲུལ་སྐུ་ཟེར་མཁན་དེ་ཚོ་སེམས་པ་བཟང་པོ་བྱེད་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་ཡིན་ས་རེད། ད་དེ་གལ་ཆེ་བའི་ཅིག་མང་པོ་ཅིག་བསམ་བློ་བཏང་ཡོད་དུས་དཔེར་ན་སེམས་པ་བཟང་པོ་ཡིན་ན་རང་བཞིན་ཤུགས་ཀྱིས་དེ་ནས་སེམས་པ་བཟང་པོའི་མི་དེ་གི་འུར་ཡང་རྒྱབ་ཀྱི་ཡོད་ས་མ་རེད། དེང་སང་མང་ཆེ་བ་གི་མ་ཤེས་མཁན་ད་དགེ་རྒན་དེ་ཚོ་གིས་མ་ཤེས་ན་ཡང་འུར་བརྒྱབ་ནས་ད་འདི་འདྲས་རེད་ཟེར་ནས་འུར་བརྒྱབ་བྱས་ད་དེ་སེམས་པ་མ་བཟང་བའི་རྟགས་རེད་བ། གང་རེད་ཟེར་ན་ཁོ་ལ་ག་རེ་གནས་ཚུལ་སྐྱག་རྫུན་ཅིག་བཤད་ན་བཤད། རང་མགོ་ཐོན་ཡག་གི་ལས་ཀ་ཅིག་བཟོ་ནས་ཕ་ཅིག་བཤད་མ་ཤེས་ན་འདྲ་མི་འདྲ་དེ་འདྲ་བཤད། རྫུན་དེ་འདྲ་བཤད། འུར་བརྒྱབ། དེ་གཞན་ལ་ཕན་ཡག་གི་བསམ་བློ་རྩ་ནས་མེད་ཡོང་དུས་གང་ན། ད་དེ་དང་དེ་ནང་བཞིན་ཅིག་འུར་མི་རྒྱབ་ཡ་དང་དེ་ནི་དཔེ་ཉམ་ཆུང་ཆགས་ཡོད་པ་འདྲ། སེམས་བཟང་པོ་དེ་ག་རེ་ཟེར་ན། གཙོ་བོ་སེམས་བཟང་པོ་གཅིག་དེ་གཞན་གྱི་བསམ་བློ་བཏང་སྟངས་དེ། གཞན་གྱི་སྣང་བ་ལ་དཔེ་མ་སྲིད་ཀྱི་གུས་ཞབས་བྱེད་ཡ་དེ། སེམས་བཟང་པོ་གི་ཡོན་ཏན་ཅིག་དེ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད་རེད། གཞན་གྱི་བསམ་ཚུལ་ཅིག་ཡོད་རེད་བ། ད་དེ་གི་དེ་ལ་དཔེ་བརྩི་བཀུར་བྱེད་ཡ་དེ། ང་རང་ཚོ་མང་ཆེ་བ་དེ་རང་གི་བསམ་ཚུལ་དེ་ལ་བརྩི་བཀུར་མ་གཏོགས་གཞན་གྱི་བསམ་ཚུལ་ལ་བརྩི་བཀུར་རྩ་ནས་མེད། ད་གཞན་གྱི་བསམ་ཚུལ་ལ་བརྩི་བཀུར་བྱ་ཡ་དེ་སེམས་བཟང་པོ་དང་། ད་དེ་དང་དེ་ལ་སོགས་པའི་དེ་ནས་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་དྲག་ཡིན་ས་རེད། ད་དེ་སེམས་བཟང་པོ་ཡོང་ཡ་གི་ཆེད་དུ་ད་བློ་སྦྱང་དེ་ངེས་པར་དུ་དགོས་ཀྱི་འདུག་དེ་ནི་བློ་སྦྱང་མ་བྱས་པ་ཡིན་ན་ད་ཁ་སང་ཡང་གོང་ནས་མང་དུ་ཚར་མང་པོ་ཞུས་ཚར། རང་རྒྱུད་དཔེ་མ་སྲིད་མཁྲེགས་པོ་ཆགས་ནས། མཁྲེགས་པོ་དཔེ་མ་སྲིད་གྱོང་པོ་ཆགས། དེ་ནི་རང་རང་སོ་སོ་གྱོང་པོ་ཡིན་དུས་ཀ་ན་མི་གཞན་དག་ཐམས་ཅད་དེ་འདྲ་རང་གྱོང་པོ་ཡིན་སྣང་ཤར། དེ་ནི་རྗེས་སུ་ཡི་རང་ཟེར་འདྲ་པོ་དེ་ཚོ་གི་ཅིག་དམ་པའི་གི་ཡོན་ཏན་དེ་རྩ་ནས་མེད་པ་དེ་འདྲ་ཆགས་ནས། རང་རང་སོ་སོ་ད་འཇིག་རྟེན་ཆོས་བརྒྱད་ལ་ཞེ་པོ་ཅིག་དགའ་གི་ཡོད་རེད་བ། རང་རང་སོ་སོ་ཅིག་བསྟོད་པ་ཕུལ་མཁན་ཡོད་ན་དགའ་པོ། སྨད་པ་རྒྱག་མཁན་ཡོད་ན་མ་དགའ། སྙན་པ་དང་བཀུར་སྟི་དང་དེ་འདྲ་ལ་དགའ་པོ། དེ་འདྲས་བྱས། དེ་ནི་བློ་སྦྱོང་མེད་དེ་དུས་གཞན་དག་ཐམས་ཅད་ཡང་དེ་འདྲས་ཡིན་ས་རེད་བསམ། དེ་འདྲས་ཞེ་དྲག་འདུག་བ་ང་རང་ཚོ། དཔེར་ན་ང་རང་ཚོའི་ད་དེ་མི་འགྱུར་རིན་པོ་ཆེ་ཁོང་གནས་ངེས་མེད་པ་གནས་ངེས་མེད་ལ་ཡང་དེ་ནས་ཕེབས་ནས། ད་འདི་འདྲས་བྱས་ནས་ག་རེ་ཟེར་བ་རེད། སྒྲུབ་པ་ལ་གཞོལ། ཉམས་ལེན་དེ་འདྲས་གནང་ག་ཕེབས་ཡོང་དུས། ད་ཡང་ང་ཚོས་དེ་འདྲས་ཚོ་སྐད་ཆ་རིགས་དེ་འདྲས་ཕར་ཚུར་བཤད་དུས་མི་ཚོས་ཟེར། ད་ཡང་ཁོ་ཚོ་ཁྱབ་བསྒྲགས་ཀྱི་དོན་དག་ལ་ཡིན་འགྲོ་ཟེར། ད་དེ་ཚོ་དེ་འདྲས་དཔེ་དངོས་གནས་ག་རེ་སེམས་པ་སྐྱོ་པོ་རེད་བ། ད་དེ་ཚོ་ལ་དེ་ནི་རྗེས་སུ་ཡི་རང་བྱས་བཞག་ན། དེ་ནི་འཕགས་པ་སྡུད་པ་ལས་གསུངས་ཡོད་རེད། སྟོང་གསུམ་རི་རབ་སྲང་ལ་བཞག་པའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་ལ་ནི་དེ་ལྟར་མིན། ད་ང་རང་ཚོ་ཉི་མ་གཅིག་ཕར་ག་རེ་ཟེར་དགོས་རེད། སྒོམ་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ནི་ཁོང་རྣམ་པ་དེ་འདྲས་བྱས་ནས་ག་རེ་ཟེར་དགོས་རེད། ཧྲིལ་པོ་མར་གཡུག་བྱས་ནས་དེ་འདྲས་ཕེབས་ཐུབ་པ་དེ་དངོས་གནས་ཧ་ལས་པོ་ཞེ་དྲག་རེད་བ། དེ་ཚོ་ལ་རྗེས་སུ་ཡི་རང་བྱས། དེ་ཁོང་རྣམ་པའི་གི་ཐུགས་ཀྱི་བཞེད་དོན་ག་རེ་ཡིན་པ་དེ་སྒྲུབ་ཡག་གི་སྨོན་ལམ་ལ་སོགས་པ་བཏབ། དེ་འདྲས་བྱས། ད་དེ་ཚོ་བྱེད་མི་ཐུབ་པའི་གི་གཙོ་བོ་དེ་སེམས་པ་གྱོང་པོ་ཆགས། ང་རང་ཚོ་ལས་ཀ་ག་རེ་ལས་ན་ཅི་ཁྱབ་བསྒྲགས་རེ་བྱེད་ཡག་གི་ཆེད་མི་གིས་ལྟ་གི་འདུག་དང་མི་འདུག་དགེ་བ་ཕལ་ཆེ་བ་དེ་འདྲ་ཞིག་སྒྲུབ་དགོས་རེད་ད། མི་ཞེ་དྲག་ལྟད་མོ་ལྟ་མཁན་འདྲ་མེད་ན་ང་ཚོ་དགེ་བ་སྒྲུབ་ཡ་དེ་ཡང་མེད་མཁན་ཆགས། ལྟད་མོ་ལྟ་མཁན་འདྲ་ཡོད་ན་དེ་འདི་དགེ་བ་ཡང་མང་ཙམ་སྒྲུབ། དེ་འདྲ་ཞེ་དྲག་མང་པོ་འདུག་ངས་ད་ལྟ་ངོ་ཤེས་པ་འབྲས་ལྗོངས་ཀྱི་རྒྱལ་སྲས་ཅིག་ཡོད་རེད་ད། བྱ་བྲལ་རིན་པོ་ཆེའི་སློབ་མ་རེད། ཁོང་ཕལ་ཆེར་དངོས་གནས་ག་རེ་ཟེར་བ་རེད། འབྲས་ལྗོངས་ད་ཕོ་བྲང་འདྲ་བལྟས་ཚེ་ཅིག་ད་བལྟས་ཤུལ་ལྷག་པ་དེ་ཚོ་ཡོངས་རྫོགས་བཞག་ནས། ད་ག་ས་ག་ས་ལ་ཁོ་རང་གི་ཤིང་ཁོ་རང་གིས་བཅད། ཆུ་ཁོ་རང་གིས་འཁྱེར། དེ་ནས་ག་ས་ག་ས་ལ་ད་བསྙེན་པ་བཏང་། མཚམས་བསྡད། དེ་སྒྲུབ་པ་ཞིག་བསྡད་གར་ད་ཡང་མི་ཚོ་གིས་ཁོ་སྨྱོ་ས་རེད། ད་དེ་འདྲས། ད་དེ་ཚོ་རང་རང་སོ་སོའི་ངོས་ནས་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་བྱེད་མ་ཤེས་པ། སེམས་པ་གྱོང་པོ་ཆགས་པ་ད་དེ་འདྲས་ཡིན་ས་རེད། ད་དེ་ངས་ད་ག་འདི་ལ་ཡ་ཞོར་དུ་ཞུ་གི་ཡོད། ད་ས་བཅད་ལྔ་པ་དེ་དེ་རེད། བློ་སྦྱངས་པའི་ཚད་ཟེར་ནས། བློ་སྦྱངས་པའི་ཚད་ཟེར་དུས་ག་ན་ད། བློ་སྦྱོང་བྱས་བྱས་བྱས། བློ་སྦྱོང་བྱེད་དུས། དེ་ནི་བློ་ག་རེ་ཟེར་དགོས་རེད། ཆོས་ག་རེ་བྱས་ན་ཡང་། མ་ཎི་ཁམ་གཅིག་མ་གཏོགས་མ་བགྲངས། སྤོས་རྐང་གཅིག་མ་གཏོགས་མ་སྤར། མཆོད་མེ་གཅིག་ཕུལ་ན་ཡང་། ག་རེ་མ་ག་རེ་བྱས་ན་ཡང་། ད་ཐོས་བསམ་ལ་སོགས་པ་ག་རེ་བྱས་ན་ཡང་། ཐམས་ཅད་བདག་གཅེས་འཛིན་དེ་ཉུང་རུ་གཏོང་ཡག་གི་ཐབས་ཤེས་ཅིག་བཟོ་ཐུབ་ཡ་དེ། བློ་སྦྱངས་པའི་གི་ཚད་དེ། ག་རེ་བྱས་ན་ཡང་བདག་གཅེས་འཛིན་གྱི་གཉེན་པོ་ལ་མ་སོང་ན། དེ་ནི་དེའི་ཆོས་དེ་ཆོས་མ་ཡིན་པ་ཆགས། བདུད་དུ་ཆགས་ཀྱི་ཡོད་རེད། ད་དེ་གང་ཟག་དགེ་བཤེས་གླང་རི་ཐང་པ་ཡིན་ས་ཡོད། ཁོང་གིས་གསུངས་པ་རེད། ཆོས་པ་སྲང་ལ་འཇལ་བའི་རྒྱ་མ། ཆོས་པ་རེད་ཨེ་འདུག་མི་འདུག་དེ། འདི་གིས་ཧ་གོ་གི་རེད། ང་རང་ག་རེ་ཆོས་ག་རེ་བྱས་པ་དེ་གིས་དེ་བདག་འཛིན་གྱི་གཉེན་པོ་ལ་རང་གཅེས་འཛིན་གྱི་གཉེན་པོ་ལ་འགྲོ་གི་འདུག་དང་མི་འདུག་དེ་ནས་དེ་གནད་འགག་ཆེན་པོ་ཡིན་ཟེར། ག་རེ་ཟེར་ན་གཞན་གྱིས་མི་གཞན་དག་གིས་ཆོས་པ་ཡག་པོ་རེད་བསམ་ནས་ད་ཚད་ཅིག་བཞག་ད་བཞག་ཡག་ཅིག་ཡོད་རེད་བ། དེང་སང་ད་དེ་དཔེ་དེང་སང་སྤྱི་དང་སོ་སོའི་སྐྱེ་བོ་ད། མ་རིག་པའི་རྨོངས་པ་མང་པོ་ཡོད་རེད། ད་དེ་གཞན་གྱིས་ཆོས་པ་ཡག་པོ་རེད་ཟེར་མཁན་དེ་ད་དཔེ་ཡིད་ཆེས་དཀའ་ལས་ཁག་ཙེ། དེ་ནི་སྤྱི་བཏང་སྤྱོད་ལམ་ང་རང་ཚོ་སྤྱོད་ལམ་སྣ་རེ་རེ་གིས་མི་དེ་འདྲའི་སེམས་པ་དགའ་བཅུག་ཡ་དེ་ད་ཡོང་སྲིད་ཀྱི་རེད། དཔེར་ན་ང་ཚོ་དེ་འདྲ་ཡོད་རེད་བ། ད་གྲྭ་པ་ཡིན་ད་ཁོ་དཔེ་གྲྭ་པ་ཡག་པོ་རེད་ཟེར་ནས་གྲྭ་པ་ཡིན་མདོག་ཁ་པོ་དེ་འདྲ་དང་། ཆོས་པ་ཡིན་མདོག་ཁ་པོ་དང་། ཉམ་ཆུང་ཡིན་མདོག་ཁ་པོ་དང་། དེ་ནི་གང་ཡང་མ་གོ་མཁན་གྱི་ཅིག་བྱ་བཏང་བ་ཡིན་མདོག་ཁ་པོ་དེ་ཚོ། དེ་ནས་དེའི་སྟེང་དེ་ལ་ཡང་དེང་སང་གྲུབ་ཐོབ་ཡིན་མདོག་ཁ་པོ་དེ་འདྲ་མང་པོ་ཡོད་རེད་གོ། གྲུབ་པ་མ་ཐོབ་ན་ཡང་གྲུབ་པ་ཐོབ་ཡོད་པ། དེ་ནས་དེ་ག་རེ་ཟེར་བ་རེད། ཅིག་གྲུབ་པ་གྲུབ་ཐོབ་ཡིན་མདོག་མདོག་བྱས་ནས་མི་ཚོར་ད་འདྲ་མི་འདྲ་ཅིག་སྤྱོད་པ་འདྲ་མི་འདྲ་བྱེད་མཁན་དེ་འདྲས། ཕར་འགྲམ་སྟེང་ཁར་འགྲམ་ལྕག་ཞིག་ཤར་བཞག་ན་ཡང་སྤྲོ་ཡ་ལངས་ཡ་ཡོད་པ་དེ་འདྲས། དེ་འདྲས་ཀྱི་གྲུབ་ཐོབ་དེ་འདྲས། དེ་ནས་དེ་ཚོའི་གྲས་དེ་དེ་ནི་ག་རེ་ཟེར་དགོས་རེད། དཔེ། དེ་ཚོ་གི་དེ་ནི་ཆོས་པ་གི་ཚད་དེ་བཞག་ཐུབ་ཀྱི་མེད་པ་རེད། ཆོས་བློ་སྦྱངས་པ་གི་ཚད་དེ། དེ་ནི་བློ་སྦྱངས་པ་གི་ཚད་དེ་བཞག་ཐུབ་ཀྱི་མ་རེད་ཟེར་དེ་ཅི། གྲྭ་པ་ཡག་པོ་རེད་ཟེར་མཁན་འདྲ་དང་ཆོས་པ་ཡག་པོ་རེད་ཟེར་མཁན་འདྲ་པོ་དེ་ཚོ་ཉམ་ཆུང་རེད་ཟེར། ག་རེ་ཟེར་ན། ང་མི་དགོས། ང་ལ་གང་ཡང་མི་དགོས་ཟེར་མཁན་དེ་ཡང་དེང་སང་ག་རེ་ཟེར་ཞལ་འདེབས་སློང་ཡག་གི་ཐབས་ཤེས་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་རེད་ད་དེ། ག་རེ་ཟེར་ང་མི་དགོས་མི་དགོས་ཟེར་དུས་སྤྲད་མཁན་མང་ང་ཡོད་རེད་དེ། ང་མི་དགོས་མི་དགོས་ཟེར་དུས་ག་ལ། དེ་ཡིན་དུས་ག་ལ་ད་དེ་ཚོ་དཔེ་ཁོ་རང་བདག་འཛིན་གྱི་ཁོ་རང་ང་རང་ཚོ་བདག་གཅེས་འཛིན་འདི་དཔེ་མ་སྲིད་ཀྱི་ཁོ་རང་འཆར་གཞི་བཞག་མཁས་པ་རེད་པ། ཁོ་འཁོར་བ་ཐོག་མ་མེད་པ་ནས་ད་དེ་སྦྱངས་བསྡད་ཡོད་རེད་དེ་འདྲ་ལ་ཡ། དེ་ཡིན་དུས་ག་ལ་དེ་ནས། བློ་སྦྱངས་པའི་གི་ཚད་དེ་གཙོ་བོ་ག་རེ་གང་ལ་བརྟེན་ནས་བཞག་དགོས་རེད་ཟེར་ན། ད་ང་རང་གི་གོ་བ་གོ་སྟངས་ཡིན། རང་སེམས་རང་གིས་མ་ཁྲེལ་བ་ཞིག་རྟག་ཏུ་བྱུང་ན་བློ་སྦྱངས་པའི་ཚད་ཟེར་གསུངས་ཡོད་དེ། ང་རང་གོ་བ་གོ་སྟངས་འདྲ་ཅིག་ལ། དུས་རྒྱུན་ང་རང་གིས་ང་རང་ལ་ད་ང་རང་རྐྱང་པ་བསྡད་དུས་དང་པོ་ང་རང་ང་རང་ད་ངོ་ཚ་དགོས་ཡ་འདྲ་པོ་ཅིག་ཨའོ་ད་ངས་འདི་བྱེད་ཀྱི་འདུག་ད་དེ་ཡག་པོ་ད་མ་རེད་གོ་བསམ་བསམ་འདྲ་པོ། དེ་ཏོག་ཙམ་ཅིག་མང་རུ་མང་རུ་ཕྱིན། ཉི་མ་རེ་རེ་ལ་ང་རང་གིས་ང་རང་བལྟས་ད། ཨ་ཡེ་ད་དེ་འདྲ་བསམ་གྱི་འདུག་ངས་འདི་འདྲ་བཟོ་ཤོར་གྱི་འདུག་ད་དེ་ཡག་པོ་ད་མ་རེད་བསམ་བསམ་འདྲ་པོ་དེ་མང་རུ་མང་རུ་ཕྱིན་པ་ཡིན་ན། དེ་ནི་བློ་སྦྱང་འགྲོ་གི་ཡོད་ས་རེད་ཏོག་ཙམ་ཅིག་དེ་ནི་མཆོག་ཏུ་གྱུར་པ་སྦྱང་འགྲོ་དུས་དེ་ནི་རང་གིས་རང་ལ་མ་ཁྲེལ་བ་ཟེར་ནས་ད་མི་ལ་རས་པས་གསུངས་ཡོད་རེད། ང་མི་ལ་རས་པའི་ཆོས་ལུགས་ལ་རང་གིས་རང་ལ་མ་ཁྲེལ་བ། ང་ངོ་ཚ་དགོས་ཡ་མེད་གསུངས་ཡ་ཡོད་རེད། དེ་ནང་བཞིན། ད་ང་རང་གིས་འདི་འགྲིག་བསྡད་ཡོད་བསམ་བསམ་འདྲ་པོ་ག་རེ་མ་བྱུང་ན། དཔེར་ན། གྲྭ་པ་ཡིན་མདོག་ཁ་པོ་མེད་ན་ཡང་། ཆོས་པ་ཡིན་མདོག་ཁ་པོ་མེད་ན་ཡང་། གཉོམ་ཆུང་ཡིན་མདོག་ཁ་པོ་མེད་ན་ཡང་། བྱ་བཏང་བ་ཡིན་མདོག་ཁ་པོ་དེ་འདྲ་མེད་ན་ཡང་། རང་གིས་རང་ལ་ད་དངོས་གནས་རྒྱལ་བའི་དགོངས་པ་དང་འགལ་མེད་བསམ་བསམ་འདྲ་པོ་ཅིག་ད། དེ་འདྲ་ཞིག་བྱུང་བ་ཡིན་ན་དེ་ནི་བློ་སྦྱོང་བ་གི་ཚད་ཟིན། ད་དེ་ངས་ད་རྡོག་རྡོག་བྱས་ནས་ཕར་ང་རང་གང་ཤེས་ཞུ་བ་ཡིན། དེ་ནས་དེའི་སྟེང་དེ་ལ་ད་བློ་སྦྱོང་བའི་དམ་ཚིག་དེ་ལ། དེ་ནི་གཙོ་བོ་ད་གིན་ཞུས་པ་ནང་བཞིན་ད་དེ་རེད། ས་བཅད་དྲུག་པ་དེ། སྡོམ་པ། སོ་ཐར་བྱང་སེམས་སྔགས་དང་དེ་ཚོ་ད་དེ་གཙོ་བོ་ད་འདི་བློ་སྦྱོང་དོན་བདུན་འདི་རྒྱུ་མཚན་ཉིད་ཐེག་པའི་སྐབས་རེད། དེ་ཡིན་དུས་གང་ལ་སོ་ཐར་དང་བྱང་སྡོམ་ལ་སོགས་པ་ག་རེ་ཡིན་ན་སྡོམ་པ་དེ་ཚོ་ཡག་པོ་སྲུང་ཡག་དང་། དེ་ནས་ད་དེ་རང་རེད་གཙོ་བོ། དེ་ནས། དེའི་སྟེང་འདི་ལ་ད་རུང་ད་ས་བཅད་བདུན་པ་ཡང་བློ་སྦྱོང་བའི་གི་ཐབས་དེ་ཚོ་གཅིག་པ་རེ་ཡིན་པ་འདྲ་སྐད་ཆ་དེ། དཔེར་ན། ད་ལྟའི་བཀའ་གདམས་པའི་གསུང་བཤད་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་དེའི་ནང་འདི་ལ་ད་ངས་གང་ག་ཆ་ཚང་ཞུ་ཐུབ་ས་ཡོད་མ་རེད། དཔེར་ན་ཐོ་ཅོའི་སྤྱོད་པ་སྤང་ཟེར་འདྲ་པོ་དེ་འདྲ་འདུག་དེ་ག་རེ་ཟེར་ན། ད་ཡང་གཞན་དག་གིས་ཁོང་དེ་ནི་དཔེ་བདག་གཅེས་འཛིན་ཡོད་མ་རེད་ཟེར་ནས་གོ་རོགས་བྱས་ཡོང་ཨེ་ཡོང་བསམ་ནས། དེ་ནི་ཅིག་སྨྱོན་པ་གི་སྤྱོད་པ་དེ་འདྲ་སྤྱོད་ཡ་དེ་འདྲ་ཡོད་ས་རེད། དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཡང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་བླ་མ་འཇམ་མགོན་ནས་གསུངས་པ་ནང་བཞིན་རྐྱེན་དང་འཕྲད་ཚེ་ཆོས་པའི་རང་རྟགས་སྟོན་ཟེར་ནས་ཅིག་དུས་རྒྱུན་དེ་འདྲའི་ཅིག་ནས་སྐྱིད་པོ་ད་ཉི་མ་ཤར་གྲོད་ཁོག་ཡ་རྒྱགས་ཟ་རྒྱུ་ཡ་ཡོད་འཐུང་རྒྱུ་ར་ཡོད་དུས་ག་ལ་ཅིག་ཞེ་པོ་ཅིག་བློ་སྦྱོང་ཡོད་པའི་བཟོ་ལྟ་ནང་བཞིན་ཅིག་ག་ངེས་འབྱུང་ཡོད་པ་ནང་བཞིན་ཆོག་ཤེས་ཡོད་པ་ནང་བཞིན་ཅིག་ལ་ཡང་ཅིག་ནད་ན་ཚ་འདྲ་དང་རྐྱེན་ངན་པ་འདྲ་དང་དུས་དེ་ནས་ག་རེ་ཟེར་དགོས་གནས་ཚུལ་སྡུག་ཅག་རེ་ཁོ་ནས་པ་འུར་ལངས་ནས་དུས་དེ་ནས་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་ཉོན་མོངས་པ་ཐམས་ཅད་ཆར་བཞིན་དུ་མར་བབས་མེ་ནང་བཞིན་འབར་ཡ་དེ། རྐྱེན་དང་འཕྲད་ཡོང་དུས་ག་ན་དེ་འདྲའི་རེད་ཡ་དེ་དང་། དེ་ནི་བཟོ་མི་ཉན་ཡ། དེ་ནས་ག་དུས་ཡིན་ན་ཡང་དེ་ནི་འདུན་པ་བསྒྱུར་ཟེར་དུས་ག་ན་གཞན་རྩ་ཆེན་པོ་ཡིན་ཟེར་ནས་རང་རྩ་ཆེན་པོ་མ་ཡིན་བསམ་པའི་གི་འདུན་པ་དེ་བསྒྱུར་ཨེ་ཐུབ་ལྟ་ཡ་དང་། དེ་ནས་དུས་རྒྱུན་ང་རང་ཚོ་ལ་དེ་མི་ཟེར་མཁན་དེ་ལ་དེ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ད། ག་རེ་ཟེར་བ་རེད། གོམས་གཤིས་ཟེར་བ་རེད་ད། གོམས་གཤིས། གོམས་གཤིས་ཀྱི་ནང་ནས་ཅིག་རྣམ་གཡེང་བྱེད་ཡག་གི་ད་རྩེད་མོ་ནང་བཞིན་ཡང་མིན་འགྲོ། རྩེད་མོ་རང་ཡིན། རྩེད་མོ་རང་ཡིན་ན་མེད་ན། དུས་རྒྱུན་ང་ཚོར་གོམས་གཤིས་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། གཞན་གྱི་སྐྱོན་ག་ན་འདུག་ལྟ་བསྡད་ཡ་ཅིག་དེ་མ་ལྟ་ནས། གལ་སྲིད་གཞན་ན་ཡོད་པའི་སྐྱོན་དེ་མཐོང་ན་ཡང་ད་དེ་ང་རང་གི་སྣང་བ་རེད་ཟེར། རེད་རེད། དེ་རང་གི་མཐོང་བསྡད་པ་རེད་མ་གཏོགས་ལྟ་མཁན་མེད་ན། དེ་ནི་གཞན་ལ་སྐྱོན་ཡོད་ན་ཡོད་མེད་ན་མེད་ཧ་ཡང་གོ་གི་མ་རེད་པ། དེ་ཡིན་དུས་ག་ན་གཞན་ལ་ཡོད་པའི་སྐྱོན་དེ་རང་རང་སོ་སོའི་རང་སྣང་རེད་ཟེར་མཁན་འདྲ་པོ། དེ་འདྲའི་གི་དེ་ནི་གཞན་གྱི་སྐྱོན་ལ་མི་ལྟ་ཡ་དང་། དེ་ནི་འབྲས་བུ་ལ་རེ་བ་ཐམས་ཅད་སྤངས་ཟེར་གྱི་འདུག་དེ་ང་རང་ཚོ་བློ་སྦྱོང་བྱེད་ཡོང་དུས་གང་ན་ད་འབྲས་བུ་ལ་རེ་བ་སྤངས་ཟེར་དུས། སྤྱི་བཏང་ནས་ང་ཚོའི་གོམས་གཤིས་ནི་དེའི་ནང་ནས་དེང་སང་སྤྱི་ཚོགས་གསར་པ་འདིའི་ནང་གི་གོམས་གཤིས་དེ་ལ་འབྲས་བུ་ལ་དཔེ་མ་སྲིད་རེ་བ་ཆེན་པོ། དེ་ཡང་འབྲས་བུ་དེ་ལམ་སང་ལམ་སང་ཡོང་དགོས་མཁན་ཅིག་དཔེར་ན་མགོ་གཅིག་ན་ན་ཡིན་གཅིག་མིན་གཅིག་པེ་ན་ཌོལ་ཟེར་མཁན་ཅིག་ཟ་ནས་ལམ་སང་ཁོ་རང་དྲག་འགྲོ་ཡ་དེ་འདྲས་ཅིག་ཡོད་རེད་བ། ག་རེ་བྱས་ན་ལས་ཀ་ཐམས་ཅད་ཇ་ཅིག་འཐུང་ན་ལམ་སང་ཁོ་རང་ད་དེང་སང་ཡོངས་རྫོགས་དེ་འདྲས་རེད། ཇ་ཅིག་འཐུང་ན་ཕར་སྐུལ་སློང་དུ་རྩ་ནས་མེད། ལམ་སང་ཇ་ཐམས་ཅད་འདི་ཅིག་ག་རེ་ཟེར་བེག་འདྲ་པོ་ཆུང་ཆུང་ཅིག་ནང་ཕར་བླུགས། དེ་ནས་ཆུ་ཚོད་ནང་མར་བླུགས། ལམ་སང་ལམ་སང་དེ་ནས་འོ་མ་བླུགས་འཐུང་ཡ། ད་ལམ་སང་ལམ་སང་འབྲས་བུ་ཐོབ་ཡ་གི་གོམས་གཤིས་ཅིག་ཡོད་རེད་བ། དེས་ན་ཅིག་ང་ཚོ་སྒོམ་རྒྱབ་དུས་སྒང་ལ་དང་བློ་སྦྱོང་བྱེད་དུས་སྒང་ལ་ཡང་དེའི་འབྲས་བུ་དེ་ཐོབ་ཡག་གི་འདོད་པ་ཞེ་པོ་ཅིག་ཡོད་ས་རེད། དེ་ཡིན་དུས་སྒང་ལ་འབྲས་བུ་ལ་རེ་བ་དེ་སྤང་དགོས་ཀྱི་རེད། འབྲས་བུ་ལ་རེ་བ་དེ་སྤང་དགོས་ཀྱི་རེད། ཀརྨ་ཆགས་མེད་རིན་པོ་ཆེ་གིས་དེ་གསུངས་ཡོད་རེད། རྟགས་མེད་རྟགས་ཀྱི་རྒྱལ་པོ་ཡིན་ཟེར་ནས། བློ་སྦྱོང་དང་དེ་འདྲའི་སྒོམ་ཉམས་ལེན་དེ་འདྲ་བྱེད་དུས་སྒང་ལ་རྨི་ལམ་བཟང་པོ་ཡང་མཐོང་རྒྱུ་མེད། ཞལ་གཟིགས་ལུང་བསྟན་དང་ག་བ་ག་བ། རྨི་ལམ་བཟང་པོ་ཙམ་ཅིག་མཐོང་རྒྱུ་མེད་ན་ཨོ་ད་ཡག་ཤོས་རེད་གསུངས་ཡོད་རེད་ཁོང་གིས། ཅི་རེད་ཟེར་ན་ད་ཡང་དེ་རྨི་ལམ་འདྲ་བཟང་པོ་འདྲ་མཐོང་ཤོར། དེ་ནི་དེའི་སྟེང་དེར་ཞལ་གཟིགས་ལུང་བསྟན་འདྲ་རེད་ཤོར་ན་དེ་ནི་ང་རྒྱལ་སྐྱེ་ཡོང་གི་རེད། དེ་ཡིན་དུས་གང་ན་དེ་ནི་དེ་འདྲས་ཀྱི་རེ་བ་རྩ་ནས་མ་བརྒྱབ་ནས་ཁོ་འབྲས་བུ་བྱུང་ན་བྱུང་མ་བྱུང་ན་མ་བྱུང་ཁོ་རང་མུ་མཐུད་ནས་ཉམས་ལེན་བྱེད་ཡ་དེ། འོ་དེ་བྱས་དེ་ནས་ཡང་གང་ཟག་ད་དེ་འདྲས་མང་པོ་འདུག་གསུང་བཤད་དེ་འདྲས་མང་པོ་འདུག་ད་དེའི་ནང་དེ་ལས་ཁྱད་མཚར་པོ་ཅིག་དེ་ཡོད་རེད་ད། གཞུང་བཟང་པོ་ལ་མ་བརྟེན། ད་མ་གཞི་ཁྱེད་རྣམ་པས་དེ་གང་ཟག་བློ་སྦྱོང་དོན་བདུན་མ་གི་ཚིགས་བཅད་ནང་གཟིགས་ན་མཁྱེན་གྱི་རེད། དེ་བཀའ་གདམས་པའི་གསུང་བཤད་དེ་ཚོ་དཔེ་ཁྱད་མཚར་པོ་དེ་འདྲ་ཡོང་། གཞུང་བཟང་པོ་ལ་མ་བརྟེན། ད་དེ་ང་རང་གོ་བ་ལེན་སྟངས་ཅིག་ཁྱད་མཚར་པོ་ཅིག་ངས་དེ་ཅིག་ཞུ་དགོས་དྲན་འདུག་དེ་རིང་དམིགས་བསལ་གྱི། ག་རེ་ཟེར་ན། ཁམས་པ་གི་ཁ་ཕོ་རུས་ཟེར་མཁན་ཅིག་བརྩི་ཡ་ཡོད་རེད། ཁ་ཕོ་རུས་ཟེར། གཞུང་བཟང་པོ་ཡིན་མདོག་མདོག་རེད་གོ། ག་རེ་ཟེར་ན། རང་ལ་ཡག་པོ་བྱེད་མཁན་དེ་ངོ་ཤེས་དགོས་རེད། དེ་ལ་དེ་ནི་དངོས་གནས་ཕར་དངོས་གནས་ཕན་བཏགས་དགོས་རེད། ད་ནི་བརྗེད་ཉན་གི་མ་རེད་ཟེར་དེ་ཚོ། རང་ལ་དེ་ནི་སྡུག་ཅག་བྱེད་མཁན་དེ་ཚོ་དེ་ནི་བཞག་ནས་ཁོ་རང་དགྲ་འདུལ་གཉེན་སྐྱོང་བྱེད་དགོས་རེད་ཟེར། རང་ལ་སྡུག་པོ་བྱས་ཡོང་ན་དེ་ནི་ཕར་ཁོང་ནང་ལ་བཞག་ནས་ད་ལྟ་ཁ་བཙུམ་ནས་བསྡད་དེ་མ་འོངས་པ་ལ་ཁོ་རང་བརླག་ཉེན་ཡོང་དུས་ཁོ་ན་ཏན་ཏན་ཅིག་ད། ཁོ་རང་དབང་སྡུད་ག་རེ་ཟེར་བ་རེད། གཉེན་ག་རེ་ཟེར་བཏུལ་ཚར་བཅད་ཚུར་འདུས་དེ་འདྲ་བྱེད་དགོས་རེད་བསམ་པའི་ཅིག་སྐད་ཆ་ཅིག་ཡོད་རེད། གཞུང་ད་དེ་དཔེ་མི་བཙོག་མོ་ཟེར་གི་འདུག་ཁམས་པའི་སྐད་ལ་མ་སོང་ན་ཕོ་བཙོག་མོ་ཡིན་ན་ཅི་ཟེར་ན་དཔེ་ག་རེ་ཟེར་བ་རེད། ཁོ་དཔེ་ཁ་ཕོ་རེད། མི་ཡག་པོ་གི་གྲས་ལ་བཞག་དགོས་རེད་བ། ད་དེ་གཞུང་བཟང་པོ་མ་བསྟེན་གསུང་དུས་དེ་འདྲས་མ་བྱེད་གསུངས་འདུག་དེ་འཇིག་རྟེན་པའི་བསམ་བློ་བཏང་སྟངས་རེད། ཁོས་ང་ལ་ཡག་པོ་བྱས་སོང་། ད་ཁོ་དེ་དངོས་གནས། ཁོས་ང་ལ་ཁ་སང་ཅོང་ཏ་རུ་འགྲོ་དུས་གང་ལ་གང་སང་ཇ་འདུག་ག་ཅིག་ན་ཁྲིད་ཀྱིན་ཇ་ཞིག་རེད། ད་སང་ཉིན་ངས་ཕར་སྤྲད་དགོས་རེད་བསམ་པའི་བསམ་བློ་ཡོད་རེད་བ། ང་ཚོ་ཁ་སང་ཁྱོད་སྦྱིན་བདག་ཐོན་རུང་ད་དེ་རིང་ངས་སྦྱིན་བདག་ཕར་ཐོན་དགོས་བསམ། ད་དེ་འདྲ་ཤ་སྟག་རེད། དེའི་ནང་ནས་རྒྱ་མི་དང་བོད་པ་དང་བསམ་བློ་བཏང་སྟངས་དེ་འདྲ་རང་རེད། ག་རེ་ཟེར་དགོས་རེད། སྦྱིན་བདག་ཐོན་ཡོང་ཟེར་ད། དེ་དེ་ནས་ག་རེ་ཟེར་བ་རེད། ཅིག་ཁ་ཕོ་རུས་བྱས་ནས། དེ་མ་བྱེད་གསུངས་ཡ། ག་རེ་ཟེར་ན་བློ་སྦྱོང་བྱེད་མཁན་གྱི་མི་དེ། ཨོ་ཕན་བཏགས་མཁན་ལ་ཡང་ཕར་ཕན་ལུས་བཏགས་ཡ། ཕར་ཚུར་ཕན་བཏགས་མཁན་ལ་ད་དེ་ནི་བྱས་ཤིང་ཤིང་དྲིན་དུ་གཟོ་བ་ཟེར་ནས་ཕར་ཕན་ལུས་བཏགས། གནོད་པ་བྱེད་མཁན་ལ་ཡང་ལྷག་པར་དུ་དེ་ལ་ཡ་ད་ཁ་སང་གི་དེ་ནས་ཞུས་པ་ནང་བཞིན་ད་འདི་དངོས་གནས་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་འགྲོ་མཁན་འདི་གནོད་པ་བྱེད་མཁན་འདི་ཡིན་བསམ་ནས་བཟོད་པ་བསྒོམས་ནས་དེ་ཡག་པོ་བྱེད་དགོས་པ་རེད། བྱས་ཙང་གཞུང་བཟང་པོ་མ་བསྟེན་ཟེར་མཁན་དེ་གོ་བ་ང་རང་གིས་དེ་འདྲ་འདྲ་ཅིག་ལེན་གྱི་ཡོད། འོ་ད་དེ་ནང་བཞིན་དེ་ནི་མཛོ་ཁ་གླང་ལ་མ་འཕྱོ་ཟེར་མཁན་འདྲ་པོ་དེ་འདྲ་འདུག་དེ་མཛོ་གི་སེམས་ཅན་མཛོ་ཟེར་མཁན་དེ་གི་སྒལ་པ་ལ་བཀལ་ཡག་གི་ཅ་ལག་དེ་ཚུར་ག་ ག་རེ་ཟེར་ཕབ་ནས་གླང་ལ་མ་བཞག་གསུངས་པ་རེད་ས། དེ་ཡིན་རྒྱུ་ག་རེ་རེད་ཟེར་དུས་གང་ན། རང་ལ་ད་རང་ལ་སྐྱོན་ཅིག་ཡོད་པ་ཡིན་ན། རང་ལ་ཉེས་པ་འདྲ་པོ་ཅིག་ཏོག་ཙམ་ཅིག་ཡོད་པ་ཡིན་ན་དེ་ནི་མི་གཞན་དག་ལ་ཕར་བཀལ་ཡག་གི་ཐབས་ཤེས་ཅིག་བཏང་དགོས་རེད་བ། དུས་རྒྱུན་ག་དུས་ཡིན་ན་རང་མཛོ་བྱས་མི་གཞན་དག་གླང་གི་དཔེ་དེ་དེ་འདྲ་བཞག་རང་ལ་བྱུང་ཡག་གི་ཉེས་པ་དང་ཁ་དེ་མི་གཞན་དག་ལ་ཕར་བཀལ་ཡག་གི་གྲ་སྒྲིག་ཅིག་བྱེད་དགོས་རེད་བ། དུས་རྒྱུན་དེ་མ་བྱས། ད་དེ་ནང་བཞིན་མང་པོ་འདུག་ཡང་ལྷ་བདུད་དུ་མི་འབབ་ཟེར། ལྷ་བདུད་དུ་མི་འབབ་ཟེར་དུས། ད་ནི་བློ་སྦྱོང་བྱེད། བློ་སྦྱོང་བྱེད་དུས་ག་ན་ད་ཉེན་ཁ་ཚ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བློ་སྦྱོང་བྱེད་དུས་ག་ན་ང་རྒྱལ་ཞེ་དྲག་སྐྱེ་གི་རེད། དེ་དངོས་གནས་གཟབ་གཟབ། ང་ཚོ་ད་ཆོས་དངོས་གནས་བྱེད་འདོད་ཡོད་མཁན་ཚོ་ལ་ངའི་བླ་མ་ཚོ་གིས་ཡང་ནས་ཡང་དུ་གསུངས་མྱོང་། སྒོམ་རྟགས་ཉོན་མོངས་མེད་པ་ཟེར། དུས་རྒྱུན་དེའི་ནང་ནས་ཉོན་མོངས་པ་ནང་ནས་ཉོན་མོངས་པ་ཆེ་ཤོས་དེ་ང་རྒྱལ་དེ་ཡིན་པ་འདྲ། དེ་གཅིག་འདོད་ཆགས་ལ་སོགས་པ་དང་ཞེ་སྡང་ཟེར་མཁན་འདྲ་པོ་དེ་ཚོ་གཅིག་ཉུང་ཉུང་འདྲ་ཆགས། རྣམ་རྟོག་ཡེངས་ཡག་ཡང་དེ་འདྲ་མེད་ཡོང་དུས་གང་ན། ད་ཅིག་ང་རང་ཚོའི་ཉོན་མོངས་པ་རིགས་འདྲ་མི་འདྲ་མང་པོ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་འདྲ་དང་། ང་རྒྱལ་ཟེར་མཁན་འདྲ་དང་། ཕྲག་དོག་ཟེར་མཁན་འདྲ། ཐེ་ཚོམ་ཟེར་མཁན་འདྲ། དེ་འདྲ་མང་པོ་རེད། ང་ཚོ་མངོན་པའི་ནང་དུ། དེ་ནས་སྒོམ་རྒྱབ་དུས་གང་ན་ཅིག་འདོད་ཆགས་དང་ཞེ་སྡང་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་ཕལ་ཆེར་ཉུང་ཉུང་ཅིག་ཆགས་ཀྱི་ཡོད་པ་མེད་འགྲོ། དེ་ཆགས་དུས་གང་ན་ཡང་ཁོ་དེ་ང་རྒྱལ་ཟེར་མཁན་གྱི་ཉོན་མོངས་པ་དེ་གིས་ལམ་སང་ཁོ་རང་དེ་ནས་ག་རེ་ཟེར་དགོས་རེད། ཁྲིག་ཁྲིག་དེ་ནས་ཡ་ང་སླེབས་ནས་དེ་གིས་བཅོམ་འགྲོ་གི་ཡོད་ས་རེད། ང་ཚོ་གཟབ་གཟབ་མ་བྱས་ན། ད་ང་འདོད་ཆགས་མེད་མཁན་ཡིན། ང་ཞེ་སྡང་མེད་མཁན་ཡིན། ངས་དངོས་གནས་སྒོམ་མང་པོ་བརྒྱབ་བྱས་ནས་འདོད་ཆགས་ཉུང་རུ་ཕྱིན་སོང་། ཞེ་སྡང་ཉུང་རུ་ཕྱིན་སོང་། ཕྲག་དོག་ཉུང་རུ་ཕྱིན་སོང་བསམ་ནས། དེ་ནས་ཕར་ཚུར་བལྟ་ནས་ཁོ་ད་དཔེ་མ་སྲིད་ང་འདོད་ཆགས་ཆེན་པོ་མི་འདུག་ཁོ་ང་རྒྱལ་ཆེན་པོ། ཁོ་ཕྲག་དོག་ཆེན་པོ་རེད་བསམ་ནས། གཅིག་གཅིག་གིས་གཅིག་ལ་ཞེ་པོ་ཅིག་དེ་ག་རེ་ཟེར་བ་རེད། འགྲན་བསྡུར་འདྲ་ཅིག་གཅིག་གིས་གཅིག་ཕར་ལྟོས་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་གང་ན་ལྷ་བདུད་དུ་མི་འབབ་ཟེར་ཡ་དེ་དེ་རེད་ཤག་གང་ཟག་རང་གིས་བློ་སྦྱོང་བྱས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 ་ང་རྒྱལ་མ་བྱས་ཟེར། བློ་སྦྱོང་ཡོད་ཟེར། བློ་སྦྱོང་མེད་བསམ་དགོས་རེད། འོ་དེ་ནས་ཡུལ་མི་སྒོམ་ཟེར་གྱི་ད་དེ་ད་མཁྱེན་གྱི་རེད། རང་གིས་ཕར་གཅིག་ཡག་པོ་བཟོས་བཞག་པ་ཡོད་ན། ད་ཁོས་ངས་ཕར་ཁོ་ལ་ཕན་བཏགས་བཞག་ཡོད། ཁོས་ད་ངའི་ཁ་ལ་ཉན་དགོས་ཀྱི་ཡོད། ང་ལ་གཡོག་པོ་རྒྱུག་དགོས་ཀྱི་ཡོད། ང་ལ་ཡག་པོ་བཟོ་དགོས་ཀྱི་ཡོད་བསམ་བསམ་འདྲ་པོ་དེ་འདྲ་གི་ཡུལ་རྩ་ནས་སྒོམ་ཉན་གྱི་མ་རེད། བློ་སྦྱོང་བྱེད་མཁན་གྱི་མི་ཡིན་དུས། འོ་ད་དེ་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་དེ་ནི་སྟོང་ཉིད་སྒོམ་ཡ་དེ་རང་རེད། སྟོང་ཉིད་སྒོམ་ཡ་དེ། ད་སྟོང་ཉིད་སྒོམ་ཡ་དེ་ཁ་སང་ཡང་གོང་དུ་ཞུས་ཚར་སོང་། སྤྱིར་བཏང་གཙོ་བོ་འཛིན་པ་མེད་པ། གང་ཟེར། འཛིན་པ་བྱུང་ན་ལྟ་བ་མེད་ཟེར་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པ་རེད། དེ་ཡིན་དུས་ག་ན་འཛིན་པ་མེད་པའི་སྟེང་དེ་ལ་འོ་དེ་འདྲའི་བཞག་བྱས། ད་དེ་ག་རེ་ཟེར་བ་རེད། བློ་སྦྱོང་དོན་བདུན་མ་གི་སྐོར་དེ་ལ་རྡོག་རྡོག་བྱས་ནས་ང་རང་གང་ཤེས། ད་དེ་ཚོ་ཆ་ཚང་བ་དང་གང་ཡང་རེག་གི་མི་འདུག་སྟེ། ཡིན་ན་ཡང་ས་བཅད་མ་གཏོང་ཙམ་ཞིག་འོ་ད་དེ་རིང་གི་བློ་སྦྱོང་དོན་བདུན་མ་དེ་ཚར་སོང་། དེ་ནས་ཡང་སང་ཉིན་ནས་ད་རྗེ་རིན་པོ་ཆེ་ཀུན་མཁྱེན་ཙོང་ཁ་པ་གི་དེ་ནས་གསུང་ལམ་གཙོ་རྣམ་གསུམ་དེ། ལམ་གཙོ་རྣམ་གསུམ་གྱི་ཁྲིད་དེ་དེ་ནས་སང་ཉིན་ནས་འགོ་བཙུགས་ནས། དེ་ནས་ཕལ་ཆེར་བཀའ་གདམས་པའི་ད་བཀའ་གདམས་གསར་རྙིང་གཉིས་ཀ་གི་ཟེར་བ་རེད། ད་བཀའ་གདམས་རྙིང་པ་རང་རེད་མང་ཆེ་བ། དེ་གི་པའི་ཁྲིད་དེ་ད་དེ་གི་མཐུད་རྒྱུ་བྱས་ནས་ཕལ་ཆེར་རེད་ཀྱི་རེད་དྲན་སོང་། དེ་ནས་ལམ་གཙོ་རྣམ་གསུམ་དེ་སང་ཉིན་ནས་ཞུ་ཡ་ཡིན། འོ་ད་དེ་རིང་གི་ཆོས་ཐུན་དེ་ཙམ་ལ་མཛད་པ་དང་། དེ་ལྟར་ཆོས་ཉན་བཤད་བྱས་པ་ལས་བྱུང་བའི་དགེ་བའི་རྩ་བའི་མཚོན། དུས་གསུམ་ལ་བསགས་པའི་དགེ་བའི་རྩ་བ་རྣམས།